དེ་རིང་གི་ལས་རིམ་གསུམ་པ་ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་ཚོགས་ཆེན། འཇིག་རྟེན་ཞི་བདེའི་དེད་དཔོན། ཁོང་ཚོ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་ཆིབས་བསྒྱུར་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་གྲོས་ཚོགས་ཚོགས་གཙོ་གཞོན་པ་མཆོག་དང་། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་ང་ཚོ་སྔོན་རྩིས་གྲོས་ཚོགས་ཆགས་བསྡད་རེད། དེ་ཡིན་དུས་ལས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་ཚིག་འགའ་ཤས་ཤིག་ཞུ་ན་བསམ་སོང་། རྩ་བའི་ཨ་ནི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཉེ་ཆར་གསུམ་བཅུའི་དུས་དྲན་ཐེངས་66པའི་སྐབས་སུ་བཀའ་ཤག་གི་གསུང་བཤད་རེད། ནི་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ད་ཡོངས་ཁྱབ་ང་ཚོ་སྤེལ་ཟིན་པ་རེད། དེ་འདི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ད་གསུང་བཤད་ཁག་ནང་ལ་ཚུད་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་གསུམ་བཅུའི་དུས་དྲན་ཟེར་བ་འདི་ང་ཚོ་བོད་མི་ཚང་མས་ད་དུས་ནམ་ཡང་བརྗེད་དུ་མེད་པའི་དུས་དྲན་གལ་ཆེན་པོ་ཆགས་བསྡད་རེད། ཡིན་ན་ཡང་ད་དེ་དང་མཉམ་དུ་ད་ཡིད་སྐྱོ་བ་ཟེར་ན་མི་འདུག་གནས་སྟངས་སྡུག་པ་ཟེར་ན་མི་འདུག་གང་ལྟར་ང་ཚོ་བོད་ནང་གི་བོད་མི་རྣམ་པ་ཆགས་བསྡད་རེད། ཕྱི་ཟླ་3པ་འགོ་བཙུགས་པ་དང་བོད་ནང་ལོགས་ལ་དམ་དྲག་བྱེད་ཡ་ཤུགས་ཆེ་རུ་གཏོང་ཡ། དེ་ག་ནང་བཞིན་གྱི་ད་ང་ཚོ་གོ་ཚོད་བྱས་པ་ཡིན་ན། བོད་ནང་ལོགས་ལ་མཐོ་སློབ་ཁག་གི་སློབ་ཕྲུག་དེ་ཚོ་གསུམ་བཅུའི་དུས་དྲན་གྱི་ད་ཕྱི་ཟླ་3པའི་ནང་ལོགས་ལ་ཕྱི་ལོགས་ལ་དགོངས་ཞུ་གནང་ནས་དགོངས་ཞུ་ཕེབས་མི་ཆོག་ཡ། ཨ་ནི་དེ་ག་ནང་བཞིན་གྱི་འདུ་འཛོམས་བྱེད་ཡ་དང་། ཨ་ནི་སོ་སོའི་གི་བསམ་ཚུལ་བསྟན་ཡ་གི་གོ་སྐབས་མེད་པ། ཨ་ནི་ས་གནས་ཁ་ཤས་དང་དགོན་སྡེ་ཁ་ཤས་ནང་གསུམ་བཅུའི་དུས་དྲན་ཟེར་ནས་ཟླ་བ་3པ་ཆ་ཚང་ད་སློབ་གསོ་སྤེལ་ཡ་གི་ལས་འགུལ་སྤེལ་བསྡད་ཡ་དེ་འདྲའི་གི་ད་གནས་སྟངས་བྱུང་བསྡད་ཤག་དེ་ནི་དེ་ད་ང་ཚོའི་ངོས་ནས་ཉིན་མོ་དེ་གལ་ཆེན་པོ་ཅིག་བརྩི་དགོས་པ་རེད་དེ། དེ་ག་ནང་བཞིན་རྒྱ་ནག་གི་ཕྱོགས་ནས་ན་བོད་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་གཏོང་བསྡད་ཡ་ཅིག་དེ་ཡིན་དུས་རྒྱ་ནག་གིས་དེ་འདྲའི་གནང་ཡ་དེ་རྒྱ་ནག་ངོ་གནོང་བའི་ཆ་ནས་སོ་སོ་ལ་ངོ་གནོང་ཡོད་པའི་ཆ་ནས་དེ་འདྲའི་གནང་དགོས་རེད་བསམ་གྱི་ཡོད། ཁོ་རང་དབང་ཡོད་པ་ཡིན་ན་སྐབས་དེ་དུས་ཀྱི་བོད་མི་མང་ཚོགས་ཀྱི་བསམ་ཚུལ་དེ་ལེན་ཐུབ་པ་ཡིན་ན་ཁོ་གནས་ཚུལ་དེ་ཆ་ཚང་རྟོགས་དགོས་རེད་པ། དེ་མ་ཡིན་པར་དྲག་གནོན་རང་གི་ཐོག་ནས་ད་ལོ་ངོ་66གི་རིང་ལ་དེ་འདྲའི་མུ་མཐུད་ནས་གནང་བསྡད་ན་ག་ཚོད་བར་དུ་ཆོག་གི་རེད། ག་ཚོད་བར་དུ་གནས་ཀྱི་རེད་ཟེར་དེ་ང་ཚོ་དྲི་བ་ཅིག་དེ་ཆགས་བསྡད་འདུག་ད་ནང་བཞིན་གྱི་ད་གསུམ་བཅུའི་དུས་དྲན་གྱི་ཉི་མ་རྗེས་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་མིའི་མཉམ་དུ་ད་ལོ་ངོ་70ལྷག་རིང་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཕྱག་དེབ་གསར་པ་ཅིག་དབུ་འབྱེད་གནང་ཡོད་རེད། དབྱིན་ཇིའི་སྐད་ཡིག་ནང་ལོགས་ལ་Words for the Worthless ཟེར་ནས། ད་དེའི་ཐོག་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཞེ་པོ་ཅིག་བྱུང་སོང་། དེ་ཡིན་དུས་དེའི་ནང་ནས་གནད་དོན་མང་བ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་ཐོན་གནང་སོང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་ཡང་སྲིད་སྐོར་དེ་ཁ་གསལ་པོ་བྱས་ནས་དེ་ནང་ལ་འཁོད་ཡོད་རེད། དེ་ཡིན་དུས་རྒྱལ་སྤྱིའི་གི་སྤྱི་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་རེད། བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དོ་སྣང་ཤུགས་ཆེ་རུ་འགྲོ་བ་དང་མཉམ་དུ་རྒྱ་ནག་ནས་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་དེ་ལན་འདེབས་གནང་ཡ་དེ་འདྲའི་གི་གནས་སྟངས་བྱུང་སོང་། དེ་ཡིན་དུས་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་བལྟས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཡ་དེ། ཨ་ནི་དུས་རྒྱུན་དུ་ནས་ད་ང་ཚོ་ཆོས་ཕྱོགས་ནས་ཀྱི་ནང་པའི་གི་དེ་ནང་ནས་བོད་ནང་པ་གི་ཁོ་འགྲོ་སྟངས་གཅིག་གི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ལྷག་པར་དུ་ཡང་སྲིད་ཟེར་ཡ་དེ་སྐུ་གོང་མའི་གི་མཛད་པ་འཕྲིན་ལས་མཐའ་སྐྱོང་གནང་མཁན་ཞིག་དེ་འདྲ་ཅིག་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་འདི་ ཆབ་སྲིད་ཀྱི་འགན་ཁུར་དང་འབྲེལ་བའི་ཐོག་ནས་དེ་ལག་པ་བརྐྱངས་བསྡད་ན་རྒྱལ་སྤྱིའི་སྤྱི་ཚོགས་རེད། བོད་ནང་རེད། ལྷག་པར་དུ་རྒྱ་ནག་མི་མང་གིས་དེ་ལ་ཡིད་ཆེས་བྱེད་མི་ཐུབ་པའི་གནས་སྟངས་དེ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་དེའི་ཐོག་ནས་ད་ང་ཚོ་གིས་སྒྲུབ་དགོས་ཡག་གི་གནས་ཚུལ་ཁ་ཤས་ཅིག་ཆགས་བསྡད་རེད། ཕྱི་ལོ་2011ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡོངས་ཁྱབ་ང་ཚོ་ཡིག་ཆ་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ལ་༸སྐྱབས་མགོན་རིན་པོ་ཆེ་གིས་ངོས་རང་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཚེ་གི་དུས་ཚོད་ཕེབས་པ་ཡིན་ན་ཨ་ནི་ཡང་སྲིད་ཕེབས་དགོས་མི་དགོས། ཡང་སྲིད་ངོས་འཛིན་བྱེད་ཕྱོགས་དེའི་གནས་སྟངས་དེ་ཚོ་ཡིག་འཇོག་ཡིག་ཐོག་ནས་གསལ་པོ་འཇོག་གི་ཡིན་ཟེར་ནས་བཀའ་ཕེབས་རེད། ད་ད་ལྟ་ཉེ་ཆར་ཕྱག་དེབ་དེ་ནང་ལོགས་ལ་ཡང་སྲིད་སྐོར་ལ་ད་དགུང་ལོ་90ཕེབས་པའི་མཚམས་ལ་ཡང་སྲིད་ཀྱི་ཐོག་ལ་ཁ་གསལ་པོ་བྱས་ནས་༸སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གནང་ཡག་གི་དེ་འདྲའི་གི་དགོངས་གཞི་ཅིག་འདུག་དེ་ནི་དེ་འདྲའི་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་མྱུར་པོ་གི་ཐོག་ནས་ཁ་གསལ་པོ་དང་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ངོས་འཛིན་གསལ་པོ་ཡོང་ཐུབ་ཡག་གི་ང་ཚོ་ཐབས་ལམ་འདྲ་མ་སོང་ན་མྱུར་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ཉེ་ཆར་ད་རྒྱ་ནག་གི་ཚོགས་འདུ་གཉིས་དེ་ཚར་ཚར་ཟིག་རེད། རྒྱ་ནག་སྲིད་གྲོས་ཀྱི་ཚོགས་འདུ་དང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་ནས་ད་མི་5000ཡས་མས་འཛོམས་ནས་ཚོགས་ཆེན་ཚོགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ད་རྩ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ལ་གདོང་ལེན་བྱེད་དགོས་ཡ་དེ་འདྲ་གི་གནས་སྟངས་མང་པོ་ཐོག་ནས་གླེང་སློང་གནང་བསྡད་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་ད་བོད་རང་སྐྱོང་ལྗོངས་ཟེར་བ་དེ་འདྲ་ནས་སྐུ་ཚབ་ཕེབས་མཁན་རེད། ཨ་ནི་བོད་དང་འབྲེལ་བའི་གི་འགོ་ཁྲིད་ཁག་ཅིག་གིས་ཅིག་གསལ་བསྒྲགས་གནང་ཡ་དང་དེ་འདྲའི་གོ་ཚོད་བཤད་པ་ཡིན་ན་ཅིག་བོད་ནང་ལོགས་ལ་བརྟན་ལྷིང་དགོས་ཀྱི་ཡོད་པ། ཨ་ནི་བོད་ཕྱི་ཕྱོགས་ནས་ཅིག་བོད་ནང་གི་གནས་སྟངས་དེ་ཚོ་འགྲེལ་བརྗོད་གནང་ཕྱོགས་དེ་ཚོ་དངོས་གནས་ཚུལ་མ་ཡིན་པ། བོད་ནང་ལོགས་ལ་ཡར་རྒྱས་ཡོད་པ། བདེ་སྐྱིད་ཡོད་པ་དེ་འདྲས་མུ་མཐུད་ནས་རྒྱས་བསྡད་ཡག་གི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ངས་གོང་དུ་ཞུ་བ་ནང་བཞིན་རེད། གསུམ་བཅུའི་དུས་དྲན་དུས་ཚོད་ལ་རྒྱ་ནག་གིས་བོད་ནང་ལ་དམིགས་བསལ་དམ་དྲག་གནང་བསྡད་ཡ་ཅིག་ཡོད་རེད་བ། དེ་ནི་བོད་ནང་གི་བོད་མི་གི་གཞིས་ལུས་མི་མང་གི་མངོན་འདོད་དང་ད་ལྷག་བསམ་དང་སེམས་ཤུགས་དེ་ཤུགས་ཆེན་པོ་ཧ་ལས་པོ་དེ་འདྲའི་གནས་སྟངས་ཆགས་བསྡད་རེད། ཡིན་ན་རྒྱ་ནག་གཞུང་གི་ད་བཀོད་ཇུས་འོག་ལ་འགྲོ་དགོས་མཁན་གྱི་རིགས་གཅིག་གིས་ད་དེ་འདྲའི་བཤད་བསྡད་ཀྱི་ཡོད་རེད། དེ་ང་ཚོ་དོན་དུ་ཀྱི་དངོས་ཡོད་གནས་ཚུལ་དེ་འདྲ་རེད་པས་ཟེར་ན་དེ་ང་ཚོ་དེ་འདྲ་མ་རེད་ཟེར་ནས་ལན་རྒྱབ་ཐུབ་ཡག་གི་སྤོབས་པ་འདྲ་མ་སོང་ན་གདེང་ཚོད་འདྲ་མ་སོང་ན་ང་ཚོ་ལ་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་གི་ཐོག་ནས་ད་ང་རང་ཚོ་བཙན་བྱོལ་ལ་གྱར་ནས་ལོ་ངོ་66འགྲོ་གི་ཡོད་རེད། དུས་ཚོད་དེའི་རིང་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད། ཨ་ནི་ང་རང་ཚོ་མི་རབས་རྒན་པ་རེད། ད་ལྟའི་མི་རབས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་རེད། ལྷག་པར་དུ་གནས་ཡུལ་རྒྱ་གར་གཞུང་གི་མཐུན་འགྱུར་དང་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ང་ཚོ་ཅིག་དམིགས་བསལ་གྱི་ཅིག་གསོན་པོ་གནས་ཐུབ་ཡ། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་སླེབས་ཐུབ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད། དེ་ནི་དེ་ལས་ང་ཚོ་ཀྱི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཡིན་ན་འདྲ། ང་ཚོ་གནད་ཡོད་མི་སྣ་རྣམ་པ་ཚོ་གི་དགོངས་པ་བཞེས་ཕྱོགས་དང་འགན་འཁུར་ཞུ་ཕྱོགས་ཡིན་ན་འདྲ། དེ་མུ་མཐུད་ནས་གནས་ཐུབ་ཡ་དང་ནུས་པ་ཆེ་རུ་ཡོང་ཐུབ་ཡ་གི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་རྩ་དོན་འཐབ་རྩོད་དེ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་འདྲ། བོད་ནང་གི་གནས་སྟངས་ཡིན་ན་འདྲ། ང་ཚོ་བཙན་བྱོལ་ནང་གི་གནས་སྟངས་ཀྱི་ཐོག་ནས་ཅིག་ཆབ་སྲིད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ། ཨ་ནི་གཉིས་པ་དེ་ད་ག་ནང་བཞིན་གྱི་ཅིག་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་འཐབ་རྩོད་བྱ་ཡུལ་དེ་ལ་ཤུགས་རྐྱེན་ཐེབས་ཐུབ་ཡ། གསུམ་པ་དེ་ང་ཚོ་འཐབ་རྩོད་རྩོད་མཁན་གྱི་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོང་བ་ཡིན་ན་ཡང་ཁོ་རྒྱུ་མཚན་དང་འབྲེལ་བའི་ཐོག་ནས་གོ་བསྡུར་བྱས་ནས་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་དེ་ཡོང་གི་འདུག་མི་འདུག་ང་ཚོ་དྲི་བ་དྲིས་ནས་དེ་ཡོང་ཡ་ལ་ཐབས་ཤེས་ག་རེ་གནང་དགོས་ཀྱི་འདུག་དེ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་དེ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་དེའི་གི་མཇུག་དེ་ལ་ གསུངས་ཀྱི་འདུག་དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་དེང་གི་རྒྱ་ནག་དམར་ཤོག་གི་བཙན་འཛུལ་བའི་དུས་སྐབས་ནག་པོ་འདི་མཐའ་མེད་པ་ལྟར་སྣང་ཡང་། ང་ཚོའི་ལོ་རྒྱུས་རིང་མོའི་ནང་དུ་འདི་ནི་རྨི་ལམ་ངན་པ་ཐུང་ངུ་ཞིག་རེད། ད་ནང་བཞིན་གྱི་སྤྲིན་པའི་རྒྱབ་ན་ཉི་མ་གསལ་པོ་ཞིག་སྒུག་ཡོད་པ་ནམ་ཡང་མ་བརྗེད། རེ་བ་ནམ་ཡང་མ་དོར་ཟེར། གང་ལྟར་དུས་ཚོད་དེ་འདྲའི་གི་གནས་སྟངས་ཐོག་ནས་ང་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཚང་མས་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲས་ཀྱི་ཐོག་མ་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་དགུ་པའི་གི་ལས་རིམ་དང་འབྲེལ་བའི་ཐོག་ནས་ལས་རིམ་གྱི་ནང་དོན་ཐོག་ལ་མ་ག་རེ་ག་རེ་ཕེབས་ཀྱི་ཡོད་མེད་ཚིག་ཁ་ཤས་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ནམ་རྒྱུན་འགྲོ་སྟངས་རེད། གྲོས་ཚོགས་ཀྱི་ད་ཉི་མ་དང་པོ་དེ་ལ་ད་ང་ཚོ་གྲོས་ཚོགས་དང་འབྲེལ་བའི་ཐོག་ནས་ནི་བོད་མིའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་རིགས་ཅིག་ནམ་རྒྱུན་གནང་དགོས་པ་རེད། ད་དེ་རིང་གྲོས་ཚོགས་འདི་ལ་ཡང་དེ་འདྲའི་ཁག་ཅིག་བསྣམས་འདུག་ཡོད། དང་པོ་དེ་རྒྱ་གར་གྱི་སྲིད་བློན་ཟུར་པ་དམ་པ་སྐུ་ཞབས་མན་མོ་ཧན་སིང་སྐུ་གཤེགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་སྐུ་གཤེགས་པ་རེད། ད་ཁོང་རྣམ་གཉིས་ཡིན་ན་ད་ཅིག་ཤེས་ཡོན་དང་མི་ཡི་རྣམ་དཔྱོད་ཡོད་པ་ཙམ་མ་ཟད། ད་ང་རང་ཚོ་བོད་དོན་གྱི་ཐོག་ལ་ཡང་ཐུགས་སྣང་གནང་མཁན། ལྷག་པར་དུ་ད་ང་ཚོ་དུས་ཚོད་གནས་སྟངས་འདི་འདྲ་གི་ཐོག་ནས་ཅིག་ཨ་རི་རེད། རྒྱ་གར་རེད། ཁོ་དཔལ་འབྱོར་གྱི་མཐུན་འགྱུར་རེད། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་དང་མཐུན་འགྱུར་གནང་བསྡད་ཡ་གི་རྒྱལ་ཁབ་གལ་ཆེ་ཤོས་དང་ད་ང་ཚོ་ཉེ་ཤོས་འདྲ་བོ་གཉིས་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་སྲིད་བློན་ཟུར་པ་དང་ཨ་ནི་སྲིད་འཛིན་ཟུར་པ་ཁོང་གཉིས་ལ་ང་ཚོ་མྱ་ངན་གུས་འདུད་གྲོས་ཆོད་རེ་རེ་བསྣམས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་སྤྱི་འཐུས་ཚོགས་གཞོན་ཟུར་པ་ཞྭ་ཚོ་བསོད་ནམས་བཟང་པོ། ད་ག་ནང་བཞིན་གྱི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ། ད་ག་ནང་བཞིན་གྱི་བཀའ་བློན་ཟུར་པ་ཞེ་བོ་བློ་བཟང་དར་རྒྱས། ད་ག་ནང་བཞིན་གྱི་སྤྱི་ཟུར་ཆོས་རྗེ་དགའ་ཨ་ཡང་སྤྲུལ་སྐུ་རིན་པོ་ཆེ། སྤྱི་ཟུར་ཁོ་ཚ་བསོད་ནམས་དགྲ་འདུལ། སྤྱི་ཟུར་སྨན་པ་ཁྱུང་ལུང་ཐོགས་མེད། དེ་ནི་མྱ་ངན་གུས་འདུད་ཁོང་རྣམ་པ་ད་ཉེ་ཆར་ང་ཚོ་ཕྱི་ཟླ་དགུ་པའི་གི་གྲོས་ཚོགས་རྗེས་ནས་ད་སྐུ་གཤེགས་པ་དང་དེ་འདྲའི་གི་གནས་ཚུལ་བྱུང་བ་ལ་བརྟེན་ནས་ད་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་དེ་ཕེབས་བསྡད་རེད། དེ་འདི་རྩ་བའི་ད་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ཉི་ཟེར་དང་འགྲོགས་ནས་ད་ང་ཚོ་འདི་མྱ་ངན་གུས་འདུད་ཞུ་སའི་གི་གནད་ཡོད་མི་སྣ་མང་པོ་གཅིག་གིས་ད་ཅིག་ཕྱག་ལས་འགན་ཁུར་ཆེན་པོ་བཞེས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་ཐུབ་ཡ། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་སྙོབ་ཐུབ་ཡ། བོད་མིའི་སྒྲིག་འཛུགས་དང་བོད་མི་མང་ཚོགས་ཡིན་ན་ཡང་ཅིག་སེམས་ཤུགས་མ་ཆག་པ་ཁོ་རེ་བ་དང་ཅིག་ཡིད་ཆེས་བྱེད་ཡ་གི་དེ་འདྲ་གི་གནས་སྟངས་ཆགས་བསྡད་རེད། དེ་འདི་དེ་ང་རང་ཚོ་དེ་མྱ་ངན་གུས་འདུད་ཞུ་བ་ཙམ་མ་ཟད་པའི་ཁོང་རྣམས་མཛད་རྗེས་དེ་ཚོ་ང་ཚོ་སྤྱི་ཚོགས་ནང་སོ་སོའི་གི་སེམས་ཁོང་ནང་ལོགས་ལ་མུ་མཐུད་ནས་གནས་ཐུབ་ཡ་གི་ཡང་ཅིག་ཐབས་ལམ་དང་ས་བོན་བསྐྲུན་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནང་བཞིན་གྱི་དེ་རིང་གྲོས་ཚོགས་ཀྱི་ལས་ཉིན་མང་ཆེ་ཤོས་དེ་དཔལ་འབྱོར་གྱི་ལས་དོན་གྱི་ཐོག་ལ་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26 ལས་ཁུངས་ཁག་གི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་བྱེད་དགོས་ཡ་གི་ལས་རིམ་ཕེབས་བསྡད་རེད། ད་དེའི་འགྲོ་སྟངས་འདྲ་ཞིག་ལ་ཡིན་ན། དབུས་ལས་ཁུངས་ཁྱབ་ཁོངས་ཁག་གིས་སོ་སོའི་ལོ་གཅིག་གི་འགྲོ་སོང་དང་ཨ་ནི་འཆར་གཞི་གང་ཡོད་པ་དེ་དཔལ་འབྱོར་ལས་ཁུངས་ལ་ཡར་ཕུལ། དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ཨ་ནི་བཀའ་ཤག་ལྷན་ཚོགས་ལ་ཕུལ་ནས་བཀའ་ཤག་ལྷན་ཚོགས་ཀྱིས་རྒྱབ་གཉེར་བྱེད་དགོས་པ་རེད། ཨ་ནི་དེའི་རྗེས་ལ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་བསྐྱར་ཞིབ་གནང་། ཨ་ནི་ད་ང་ཚོ་སྔོན་རྩིས་གྲོས་ཚོགས་ཟེར་ནས་དེ་རིང་འདིའི་ཐོག་ནས་ད་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་གཏན་འབེབས་གནང་ཡག་གི་གནས་སྟངས་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་འདིའི་ཐོག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རྩིས་ལོ་2025-26 ལོའི་སྔོན་རྩིས་འགན་འབུལ་གྱི་གསུང་བཤད་ཕེབས་དགོས་པ་རེད། ད་ག་ནང་བཞིན་གྱི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་འདི་ཕེབས་དགོས་པ་རེད། ཨ་ནི་དེའི་ཐོག་ལ་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ནས་བགྲོ་གླེང་ཕེབས་ཡ་གནས་སྟངས་ཐུགས་བརྩེ་ཡོང་དགོས་པ་རེད། ད་བར་སྐབས་ཚང་མས་མཁྱེན་དགོས་པ་རེད། ཨ་རི་གཞུང་གསར་པ་ཕེབས་པ་དང་ དེའི་སྔོན་གྱི་ཨ་རི་གི་གཞུང་འབྲེལ་འབྲེལ་བའི་ཐོག་ནས་ཨ་ནི་འགྲོ་སོང་ཁག་ལ་རོགས་དངུལ་གྱི་འགྲོ་སོང་ཁག་ལ་ཟླ་བ་3་རིང་བཀག་སྐྱིལ་བྱེད་ཡག་གི་གནས་སྟངས་དེ་འདྲ་ཅིག་ད་ཡོངས་གྲགས་བྱུང་བ་རེད། ལག་ལེན་བསྟར་དགོས་པ་རེད། དེ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་རེད། ལས་འཆར་རེད། དེ་ཚོ་ལ་ཡང་ཤུགས་མ་ཐུག་གི་ཅིག་དོ་ཕོག་ཐེབས་བསྡད་ཡ་ཤུགས་རྐྱེན་ཐེབས་བསྡད་ཡ་དེ་གསལ་པོ་རེད། དེ་འདི་ད་འཛིན་སྐྱོང་བཀའ་ཤག་རེད། ད་ས་གནས་ལ་ཡོད་པའི་སྐུ་ཚབ་དོན་གཅོད་རེད། ཅིག་མུ་མཐུད་ནས་ཡོང་ཐུབ་ཡག་གི་ཐབས་ཤེས་གནང་གི་ཡོད་པ་ང་ཚོ་གོ་ཐོས་བྱུང་། དེ་འདི་ཨ་རིའི་གཞུང་ལྟ་བུ་མཚོན་པ་ཡིན་ན། ད་ཆབ་སྲིད་ཚོགས་པ་གཅིག་མ་ཡིན་པ་ཆབ་སྲིད་ཚོགས་པ་གཉིས་ཀ་གི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོད་བསྡད་པ་དེ་གསལ་པོ་ཆགས་བསྡད་ཀྱི་རེད། དེ་ཡང་ཁྲིམས་ཐོག་ནས་ཀྱི་གཏན་འབེབས་གནང་ནས་བོད་དོན་གྱི་གནས་ཚུལ་དེ་གལ་ཆེན་པོ་ཨ་རིའི་གཞུང་གིས་བརྩི་གི་ཡོད་པ་ནི་དེའི་ཐོག་ནས་ཀྱི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཆབ་སྲིད་ཀྱི་འཐབ་རྩོད་ཙམ་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དེ་གསོན་པོར་གནས་ཐུབ་དགོས་པ་དེ་ཚོ་གི་ཐོག་ལ་ཡང་འགྲོ་སོང་གཏོང་དགོས་པ་དེ་ཡིན་དུས་དེ་འདྲས་ཀྱི་ད་གལ་ཆེན་པོ་ཅིག་བརྩི་དགོས་པ་རེད། ད་ཡིན་ན་ཡང་ང་ཚོ་རྒྱལ་སྤྱིའི་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ཀྱི་ནང་ལོགས་ང་ཚོ་ཚུད་འགྲོ་དགོས་པ་རེད་པ། དེ་ནི་ཁོ་རིམ་པས་དེ་ཕྱོགས་ཡོངས་ཀྱི་བསྐྱར་ཞིབ་བྱས་པའི་རྗེས་སུ་ང་ཚོ་གི་རོགས་དངུལ་རིགས་དེ་ཚོ་སྤྲད་ཀྱི་རེ་བ་བཟང་ས་ནས་རྒྱབ་ཐུབ་ཡག་གི་ཅིག་གོ་སྐབས་ཡོང་ཡག་གི་དེ་རིང་འདི་ནས་འབོད་སྐུལ་དང་རེ་བ་ཞུ་གི་ཡིན་ཟེར་ནས་དེ་གཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ལས་རིམ་གཅིག་ལ་ཁྲིམས་འཛིན་ལས་དོན་ཁག་ཕེབས་ཡོང་གི་ཡོད་རེད། ཁྲིམས་འཛིན་ལས་དོན་ཁག་ནང་ལོགས་ལས་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་ཁག་གསུམ་ག་པར་བཀའ་འཁྲོལ་གཏན་འབེབས་གནང་དགོས་ཡག་གི་གནས་སྟངས་ཆགས་བསྡད་རེད། ད་ག་ནང་བཞིན་བཀའ་ཤག་ནས་ལས་བྱེད་འདེམས་ལྷན་གྱི་སྒྲིག་གཞི། ད་ག་ནང་བཞིན་བཙན་བྱོལ་བོད་མིའི་གཞུང་གི་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི། བཙན་བྱོལ་བོད་མིའི་གཞིས་ཆགས་ས་ཁོངས་ཀྱི་སྒྲིག་གཞི་ཁག་ལ་བསྐྱར་བཅོས་གནང་གི་འདུག་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ནས་མཛད་གཙོ་རྣམ་པའི་ཐོབ་ཐང་གི་སྒྲིག་གཞི་ཐོག་ལའང་ང་ཚོ་བསྐྱར་བཅོས་རིགས་གཅིག་འཁུར་དགོས་ཡ་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ད་ལྟ་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་གི་སྒྲིག་གཞི་འཆར་ཟིན་དང་སྙན་ཐོ་འདི་ཕེབས་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རྩིས་དང་འབྲེལ་བའི་ཐོག་ནས་ད་ལས་ཁུངས་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་ཡོངས་དང་འབྲེལ་བའི་ཐོག་ནས་ད་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ་དང་རྒྱབ་གཉེར་དེ་འདི་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཆོད་གྲོས་འཆར་ཁག་ཅིག་ཕེབས་ཀྱི་ཡོད་རེད། གྲོས་ཆོད་གྲོས་འཆར་གལ་ཆེ་གཅིག་དེ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ཕེབས་ཀྱི་ཡོད་རེད། ད་ང་ཚོ་ལས་རིམ་འཁུར་སྟངས་དེ་ང་ཚོ་གྲོས་ཚོགས་ཀྱི་གནས་སྟངས་ལ་བརྟེན་ནས་ད་ན་ནིང་ནས་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས་སུ་ང་ཚོ་འགྱུར་བ་བཏང་རེད། ཨ་ནི་དེ་རིང་འདི་ལ་ཡང་ང་ཚོ་འགྱུར་བ་བཏང་ནས་དེ་ལས་རིམ་དེ་ནི་ང་ཚོ་ཉི་མ་ཁ་ཤས་ཀྱི་རྗེས་ལ་བཅུག་ཡ་འདུག་བྱས་ཡོད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གྲོས་ཆོད་ཁག་ཅིག་ཕེབས་ཀྱི་ཡོད། ཨ་ནི་བཀའ་ཤག་གི་ཐོག་ནས་གྲོས་ཆོད་ཁག་ཅིག་ཕེབས་ཀྱི་འདུག་ཨ་ནི་དེ་ནང་བཞིན་གྱི་ད་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་རྩིས་ཞིབ་སྤྱི་ཁྱབ་ཀྱི་འོས་བསྡུའི་ལས་རིམ་དེ་འདི་ཕེབས་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནི་ད་ཕལ་ཆེར་གྲོས་ཚོགས་ཀྱི་ལས་རིམ་བྱུང་ཡ་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད། ཨ་ནི་འོ་ང་ཚོ་སྐབས་མཚམས་འོ་ལས་རིམ་ཁ་ཤས་དེ་འདྲའི་གསར་པ་ཡོང་སྲིད་པ་རེད། མདོར་ན་ད་ང་ཚོ་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པ་འདི་ཨ་ནི་བཀུར་འོས་གྲོས་ཚོགས་འཐུས་མི་རྣམ་པ་རེད། དཔལ་ལྡན་བཀའ་ཤག་རེད། གང་ལྟར་ང་ཚོ་གི་གྲོས་ཚོགས་ནང་ལོགས་ལས་ཀྱི་ལས་རིམ་ག་རེ་ཕེབས་པ་ཡིན་ན་ཡང་ད་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། ན་སྤྱི་ཡོངས་ཀྱི་ཐོག་ནས་ཀྱི་བགྲོ་གླེང་དང་རྒྱུ་མཚན་ལྡན་པ་དེ་ཚོ་ཡོང་ཐུབ་ཡ་ལ་ཐབས་ཤེས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ནང་བཞིན་གྱི་ང་ཚོ་གྲོས་ཚོགས་ཚོགས་དུས་དགུ་པ་དེ་ལས་ཉིན་13ཡོད་རེད། ད་ལས་ཉིན་13དེ་ཀྱི་དོན་ཕན་ལྡན་པ་ཡོང་ཡ་ལ་ནི་གྲོས་ཚོགས་ཀྱི་ཚོགས་མི་ཚང་མས་འགན་འཁུར་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་རིང་གི་གྲོས་ཚོགས་ཚོགས་དུས་དགུ་པ་འདིའི་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་གསུམ་གྱིས་ཨ་ནི་ཉི་མ་འགའ་ཤས་དེ་འདྲའི་དགོངས་པ་བཞེས་ཤག་དེ་མ་གཏོགས་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཕེབས་ཐུབ་ཡོད་ཟེར་ཞུ་ཡ་ཡིན། མཐའ་དོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།